དེང་གི་དུས་ཚོད་འདི་བོད་ཟླ་9 པའི་ཚེས་པ་22ཆགས་བསྡད་ཡོད་རེད། བོད་ཟླ་9 པའི་ཚེས་པ་22དེ་སྤྱིར་བཏང་ང་ཚོ་ད་བོད་པའི་ཁམས་ཡིན་ནའི་འདྲ། ཨ་མདོ་ཡིན་ནའི་འདྲ། ད་ག་བ་ཡིན་ནའི་ཡང་གཞིས་ཀ་རྩེ་ངོ་ད་ག་བ་ཡིན་ནའི་ཡང་དེ་རིང་ང་ཚོ་ལྷ་བབས་དུས་ཆེན་ཟེར་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡག་ཅིག་ཆགས་བསྡད་ཡོད་རེད་བ། ལྷ་བབས་དུས་ཆེན་ཟེར་ཡག་དེ་ག་འདྲ་བྱུང་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཨ་མ་ལགས་དེ་ཡི་གེ་33ལ་སྐྱེས་བསྡད་ལྷ་ཡུལ་ལ་ཡ། འདི་ཁོ་རང་ཡི་གེ་ཨ་མ་ལགས་དེ་ལྷ་ཡུལ་ལ་སྐྱེས་བསྡད་པ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་མཁྱེན་གྱི་ཡོད་རེད། འདི་འདྲ་གི་ཨ་མ་ལགས་བཀའ་དྲིན་གསོ་ཡག་དང་ཨ་མ་ལགས་ལ་དགེ་བསྙེན་གྱི་སྡོམ་པ་སྒྲུབ་ཡག་དང་དེ་འདྲ་གི་ཆེད་དུ་ཁ་སང་སྔོན་ལ་ཡོད་དེ་ཡོད་གི་བོད་ཟླ་6 པའི་ཚེས་པ་15ཉིན་ཀ་ཡར་ལྷ་ཡུལ་ལ་ཡར་ཕེབས་རེད། ད་དེ་རིང་གི་རྩིས་གཞི་དེ་ལྷ་ཡུལ་ནས་མར་ང་ཚོ་མི་ཡུལ་ལ་མར་ཕེབས་ཡག་གི་དུས་ཚོད་ཅིག་དེ་སོང་ད་སྟོན་པ་བཀའ་དྲིན་ཅན་ལྷ་ཡུལ་ལ་ཕེབས་ཡི་གེ་དབྱར་གནས་རིང་ག་དང་སྤྱིར་བཏང་ང་ཚོ་བོད་ཟླ་6 པའི་ནང་ནས་ཡར་ཕེབས་རེད་བ། བོད་ཟླ་6 པའི་ཚེས་པ་15ནས་ཡར་ཕེབས་རེད་བ། 6 པའི་15ཉིན་ཀ་ལྷ་ཡུལ་ལ་ཡར་ཕེབས། ད་དེ་རིང་9 པའི་22ཉིན་ཀ་མར་ཕེབས་ཡོང་གི་ཡོད་རེད་བ། དེ་འདྲས་ཀྱི་ཅིག་ཟླ་བ་མང་པོ་ཅིག་གི་དུས་ཚོད་ཀྱི་ནང་ལ་ཡང་ཡི་གེ་ཁོ་རང་གི་ཨ་མ་ལགས་དེ་ལ་ཡར་ཆོས་གསུངས། ཨ་ནི་ཨ་མ་ལགས་ལ་དགེ་བསྙེན་གྱི་སྡོམ་པ་དེ་ཚོ་སྟེར་བྱས། ཨ་ནི་ཨ་མ་ལགས་བདེ་བ་ཅན་གྱི་ཞིང་ཁམས་ལ་ཕར་བཀོད་ཡོད་བྱས། ད་བཀའ་དྲིན་ཆ་ཚང་གསོ་ཐུབ་པ་ཞིག་གནང་བ་རེད། འོ་ད་དེ་འདྲས་བྱས་ད་དེ་རིང་གི་དུས་ཚོད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་མི་ཡུལ་ཁམས་ལ་མར་ང་རང་ཚོ་མི་ཡུལ་ཁམས་ལ་ལྷ་དེ་འདྲས་དང་སྟོན་པའི་དགེ་ཕྲུག་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པའི་དགེ་ཕྲུག་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་བ། ད་དེ་གའི་སྒང་ལ་སྟོན་པ་མར་ཕེབས་རོགས་ཞེས་བྱས་བྱས་ནས་ཞུ་བ་རྒྱབ་དེ་འདྲས་བྱས་བྱས་ལྷའི་དབང་པོ་བརྒྱ་བྱིན་ལ་སོགས་པ་དེ་འདྲས་མང་པོ་ཅིག་གིས་ཞུ་བ་རྒྱབ་དེ་འདྲས་བྱས་བྱས་དེ་རིང་གི་རྩིས་གཞི་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མི་ཡུལ་ལ་མར་ཕེབས་པའི་དུས་ཚོད་དེ་རེད། དེ་སང་ལྷ་བབས་ཟེར་ནས་ལབ་ཡོང་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་ཕེབས་ཡོང་དུས་དེ་མཉམ་དུ་ད་སྟོན་པ་སྐུ་གཟུགས་ཞུ་མཁན་ཟེར་ནའི་འདྲ། སྟོན་པ་མར་གདན་འདྲེན་ཞུ་མཁན་ཟེར་ནའི་འདྲ། དེ་འདྲས་ཀྱི་ཐོག་གི་ཨ་ནི་ལྷ་མང་པོ་ཞེ་པོ་ཅིག་མཉམ་དུ་ཕེབས་བསྡད་ཡོད་ཙང་དེ་འདྲས་ཀྱི་ཐོག་ནས་ང་ཚོ་ལྷ་བབས་དུས་ཆེན་བྱས་ནས། ད་སྤྱིར་བཏང་ཉིན་ལྟར་བཤད་དུས་ལྷ་བབས་མཁན་ཡོད་ན་མེད་ན་མི་ཤེས་ཏེ། གང་ལྟར་འདི་དུས་ཚོད་དེ་ཟླ་བ་9 པའི་22 ཉིན་ག་ཚེས་གྲངས་འདི་འོ་ད་དེ་འདྲ་ཞིག་ལ་ཡ་ཟིན་བསྡད་ཡོད་རེད། དེ་སང་ད་ང་ཚོ་མི་ཚེ་ནང་ལས་ཐོག་ཏུ་དེ་འདྲ་མང་པོ་ཞིག་ནང་ལ་ཡ་ལྷ་བབས་དུས་ཆེན་རེད་ཞེས་དེའི་ཉིན་ག་ཁྱིམ་ཚང་ནང་ལ་ཕར་གཙང་སྦྲ་ཕར་དོད། དེ་ཉིན་ག་དགེ་སྦྱོར་ཡིན་ནའི་ལས་ཤུགས་ཆེ་ཙམ་རེ་བྱེད་དགོས་ཨ་ཅིག་ད་ཨ་ནི་ཁ་ལུད་སྣ་ལུད་ཡིན་ནའི་ལས་དོ་ག་ས་ག་ལ་མ་གཡུག་ཟེར་ནས་འོ་ད་དེ་འདྲ་ལབ་བསྡད་ཨ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་ང་ཚོ་དུས་ཚོད་འདི་འདྲ་ཞིག་རེད་དེ། དེའི་སྒང་ལ་ཡང་དེ་བས་ཀྱང་ཨ་ནི་ང་ཚོ་དེ་རིང་འདིའི་སྟག་ལུང་ཐང་ལ་ཡང་ད་སྤྱོད་འཇུག་ཆེན་པོ་ཟེར་དཔེ་ཆ་ཞིག་ཡག་པོ་འདི་ཨ་ནི་ཅིག་དེ་ཉན་བྱས་སྡོད་ཡག་གི་ད་དེ་རིང་གི་དུས་ཚོད་ཡག་པོ་ཞེ་པོ་ཞིག་ང་ཚོ་ནམ་རྒྱུན་བྱུང་བ་རེད། ད་སྤྱིར་བཏང་ང་ཚོ་སྡིག་པའི་འཁྲུལ་རེ་བྱེད་ཀྱི་ནམ་རྒྱུན་དུས་རྒྱུན་དུ་ཅིག་དགོངས་འཆར་བྱས་བྱས་ཨ་ནི་ཅིག་དུ་ཤ་ཆང་ཚོད་འདུག་དོ་དོ་དོ་དེན་པ་ཏ་པ་ཏ་རེ་བྱས་དེ་ཉིན་ཕྱིན་ལ་ཡང་ཁོ་སྡིག་པའི་འཁྲུལ་རེ་ཅིག་ཡིན་གཅིག་མིན་གཅིག་གི་ཅིག་གི་ཚེ་སང་རེ་ཅིག་གི་ཉིན་གང་ཡང་བཏུང་དགོས་ཉིན་གི་སོ་རེ་ཅིག་ཟ་དགོས་ཉིན་སོ་ཁྱད་མཚར་པོ་ཞེ་པོ་ཆགས་སྡོད་ཅིག་ཡོང་བསྡད་ཡོད་རེད་བ། ད་དེ་རིང་གི་རྩིས་གཞི་དེ་ང་ཚོ་པས་བརྒྱ་ཆ་100་ཆ་ཚང་པ་ཞིག་ང་ཚོ་དོན་གོ་ཡོད་པ་རེད་ཅིག་ཆགས་བསྡད་ཡོད་རེད། དེ་སོང་ད་ང་ཚོ་དེ་རིང་འདི་ཆུ་ཚོད་དང་པོ་ནས་ལྔ་པ་བར་དུ་ད་ཆུ་ཚོད་3་4་དེ་འདྲའི་ཞིག་འདུག་གི་རྒྱ་རྒྱུ་དེའི་རིང་ལ་ང་ཚོ་གང་གས་གཟབ་གཟབ་སིལ་སིལ་བྱས་ནས་ཉན་རྒྱུ་ཡིན་པ་ཡིན། ད་འོ་དེ་རིང་དུས་ཚོད་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ཨ་ནི་ང་ཚོ་དེ་འདྲའི་མཁྱེན་པ་གནང་དགོས་ད། ས་ག་ཟླ་ཚེས་པ་15ཟེར་དུས་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད། ལྷ་བབས་དུས་ཆེན་ཟེར་དུས་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད། ས་ག་ཟླ་ཚེས་པ་8ཟེར་དུས་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད། བོད་ཟླ་10 པའི་25ཟེར་ཡག་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད། ད་ལྟ་ང་ཚོ་མཁྱེན་པ་གནང་དགོས། ད་ལྟ་ང་ཚོ་རྩ་བ་ཉིད་ནས་མ་མཁྱེན་བཞིན་དེ་རིང་ལྷ་བབས་དུས་ཆེན་རེད་ད་ཟེར་ནས་ལབ། ལྷ་བབས་དུས་ཆེན་ག་རེ་ཟེར་དུས་འོ་ད་གནམ་ནས་མར་ལྷ་ཞེ་པོ་ཅིག་ཡོང་གི་རེད་ཟེར་ལབ། ག་འདྲས་ཡིན་མིན་བཅས་གོ་མ་ཆོད་པ་དེ་བྱས་པ་ན་ཁྱད་མཚར་རེ་ཆགས་འགྲོ་གི་ཡོད་རེད་བ། འོ་དེ་དུས་སུ་ན་ང་ཚོས་སྟོན་པའི་རྣམ་ཐར་ལ་ཡ་རྗེས་དྲན་ཞུ་ཡག་དང་དེ་འདྲས་ཀྱི་ཆེད་དུ་དེ་རིང་ལྷ་བབས་དུས་ཆེན་རེད་བྱས་ནས་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་བརྩིས་སྡོད་ཡག་དེ་རྒྱུ་མཚན་དེ་འདྲ་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་སངས་རྒྱས་བཅོམ་ལྡན་འདས་རང་གི་མདོ་ཡོད་རེད་བ། ད་མདོ་ཟེར་དུས་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡོད་ཀྱི་ཨ་ནི་ང་ཚོ་བཀའ་འགྱུར་དང་དེ་འདྲས་ཀྱི་ཅིག་དཔེ་ཆ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་བ། དེ་གའི་ནང་ལ་མར་གསུངས་བསྡད་ཡོད་ཀྱི་ཚེས་བཟང་ཟེར་ཞེས་པ་ཚེས་བཟང་དེ་ལ་ཡ་གསུམ་རང་རེད། ཚེས་པ་8གཅིག་བྱས། 15གཅིག་བྱས། སྣ་ལྔ་གཅིག་བྱས་ནས་ཚེས་པ་གསུམ་རང་། ད་ཚེས་བཟང་ཟེར་ཡ་དེ་8 15སྣ་ལྔ་འདི་གའི་ཚེས་བཟང་ལ་བརྩི་གི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནས་མར་གསུངས་བཞག་ཡོད་དེ། ད་ཚེས་པ་8དེ་ཚེས་བཟང་ལ་བརྩི་དགོས་ཡ་དེ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཨ་ནི་རབ་བྱུང་སྒྲུབ་པའི་ཉིན་གང་གི་དུས་ཚོད་དེ་འཁེལ་ཏེ་ཡོད་ཕྱིན། འོ་ད་དེ་འདྲ་ཟེར་གྱི་ཡོད་རེད། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་རབ་བྱུང་སྒྲུབ་པའི་ཉིན་གང་གི་ཚེས་གྲངས་འདི་ད་དུང་4 པའི་ཚེས་པ་8ཉིན་ཀ་དེ་རེད། ས་ག་ཟླ་ཚེས་པ་8ཉིན་ཀ་དེ། ད་ཚེས་པ་15དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དུས་ཚོད་ཡིན་ཕྱིན་དེ་བརྩི་བསྡད་ཀྱི་ཡོད་རེད། ད་གནམ་གང་ཟེར་ཡ་དེ་བྲམ་ཟེ་རྣམས་ཀྱིས་སྔར་རྒྱ་གར་གྱི་ཅིག་ལུགས་སྲོལ་དེ་འདྲ་ཞིག་ལ་ཡང་གཏུགས་བྱས། ད་འདིའི་ཉིན་ཀ་རྒྱ་གར་ཚོ་སྔར་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ང་ཚོ་ནང་པའི་བསྟན་པ་མ་དར་གོང་ལ་ཡང་བྲམ་ཟེའི་ཆོས་ལུགས་དེ་འདྲ་ནང་ལ་ཡང་གནམ་གང་ཉིན་ཀ་གཟུགས་པོ་བཀྲུ་ཡག་རེད་ད་ཅིག་རྟེན་འབྲེལ་བྱེད་གོས་ལོག་གསར་པ་གོན་ཡག་རེད་ད་འདྲ་བྱས་བྱས་རྒྱ་གར་ཚོ་ཐུན་མོང་མ་ཡིན་པའི་ལུགས་སྲོལ་ཞིག་ལ་ཡང་དེ་འདྲ་ཞིག་སླེབས་བསྡད་ཡོད་རེད། ཨ་ནི་ང་ཚོ་ནང་པའི་ཆོས་བྱེད་མཁན་ཚོ་ལ་དེ་འདྲའི་གི་ཅིག་ལུགས་སྲོལ་ཞིག་དགོས་ཀྱི་བྱས་བྱས་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནམ་གང་ཉིན་ཀ་ད་ཆོས་བྱེད་ཡག་ཞིག་དེ་འདྲ་ཞིག་ད་ཅི་ལྟར་བྱས་ན་གནམ་གང་ཟེར་ཡག་དེ་ཚེས་པ་15ཉིན་ཀ་རེད། གནམ་གང་ཟེར་དུས་ག་རེ་ཟེར་ན་ཟླ་བ་ཆ་ཚང་ལོ་ཚུར་གང་བྱས་གནམ་གང་བ་ཟེར་དེ་རེད་པ། ད་ཟླ་བ་ཉ་ཆ་ཚང་གང་བྱས་ཚེས་པ་15ཉིན་ཀ་ཟླ་བ་ད་ཁོ་རེ་ཆེ་ཆུང་རེ་རྒྱ་ཁྱོན་རེ་སྒོར་ཚད་རེ་ག་ཚོད་ཡིན་ན་ལས་དེ་གའི་ཆ་ཚང་གང་བསྡད་ཀྱི་རེད་པ། འོ་དེ་ཉིན་ཀ་གནམ་གང་ཟེར་ནས་དེ་བརྩི་བསྡད་ཀྱི་ཡོད་རེད། ད་ང་ཚོ་དེའི་སྒང་ནས་ཚེས་པ་10གཅིག་དང་25གཅིག་བྱས་ནས་གཉིས་བརྒྱབ་བསྡད་ཀྱི་ཡོད་རེད་པ། ཚེས་པ་10དེ་ང་རང་ཚོས་ད་ཐུན་མོང་མ་ཡིན་པའི་བགོ་སྐལ་གྱི་ཕེབས་བསྡད་ཀྱི་ མཆོག་གི་ཨ་ནི་སློབ་དཔོན་རིན་པོ་ཆེ་འོ་ཁོང་གི་ཨ་ནི་ཅིག་འཁྲུངས་ཚེས་དེ་འཁེལ་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་རིང་ཁ་སང་བཤད་ན་སྐྱེས་སྐར་ཟེར་གྱི་མ་རེད་པས། འོ་ད་དེ་འཁེལ་བསྡད་ཀྱི་ཡོད་རེད། ཚེས་པ་10་དེ། ཨ་ནི་25་དེ་ང་ཚོ་དཔལ་འཁོར་ལོ་བདེ་མཆོག་དེ་འདྲའི་གི་དུས་ཆེན་ཐུན་མོང་མ་ཡིན་པ་ཞེ་པོ་ཅིག་འཁེལ་བསྡད་ཀྱི་ཡོད། འོ་དེ་འདྲའི་གི་ཐོག་ནས་ད་ང་ཚོ་ཟླ་བ་གཅིག་ནང་ལ་ཡ་དུས་ཆེན་ཉི་མ་ལྔ། འོ་དེ་ང་ཚོ་ཆོས་ལུགས་ཀྱི་ཐོག་ནས་བརྩི་བསྡད་ཀྱི་ཡོད་པའི་དུས་ཆེན་དེ་དེ་རེད། ད་ང་ཚོ་གུ་རུ་རིན་པོ་ཆེ་གི་སྐྱེས་སྐར་སོགས་དེ་འདྲ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། དངོས་གནས་སྐྱེས་ནས་གོ་དོན་ཆོད་པ་ཅིག་ང་ཚོ་དངོས་གནས་ཆགས་སོང་ང་། ང་རང་ཚོ་སྐྱེས་སྐར་བཏང་གི་དེ་ད་དེ་འདྲ་དེ་འདྲ་ཞིག་རེད་བ་ཡ། དོན་སྙིང་དངོས་གནས་ཆ་མཚོན་ནས་ལས་སྐྱེས་ནས་ཁྱེད་བོད་ལ་སྐྱིད་པོ་ཞིག་གང་ཡང་ཡོད་མ་རེད། མི་ལ་ཕན་ཞིག་ཐོགས་ཀྱི་ཡོད་མ་རེད། ལུང་པའི་ནང་ལ་ཡང་བག་ཆགས་ཤིག་ཞོག་ཐུབ་ཀྱི་ཡོད་མ་རེད། སྐྱེས་སྐར་བཏང་ནས་ཁྱོད་སྐྱེས་ནས་རྩ་ཆེན་པོ་ཞེ་པོ་ཅིག་འདིའི་ཉིན་ཀ་ཆ་ཆ་ཨ་འདྲ་ཡིན་ཟེར་ནས་བཏང་གི་བསྡད་ནས་ད་དེ་འདྲ་དེ་འདྲ་ཞིག་རེད་མ་གཏོགས་ཆོས་ཤིག་གང་ཡང་ཡོད་མ་རེད་བ། ག་རེ་ཟེར་ན་འདྲེ་གཅིག་ལ་སྐྱེས་སྐར་བཏང་ཤེས་རེད་ཟེར་ཞིག་མ་གཏོགས་ཅིག་གང་ཡང་ཡོད་མ་རེད། ད་ང་ཚོ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པའི་དོན་ཚུལ་ཅིག་ངའི་མཛད་པ་རྣམ་ཐར་དུ་ཡར་དྲན་བྱས་ཟེར། ད་སྔ་མོ་ཚེས་པ་10འི་ཉིན་ཀ་ད་ང་ཚོས་ཨ་ནི་གུ་རུ་རིན་པོ་ཆེ་ཕ་གིར་ད་རྒྱ་གར་གྱི་མཚོ་པདྨའི་ད་དེ་སྒང་ལ་པདྨ་ནས་ཡར་འདུག་ཕྱིན་ནས་འཁྲུངས་པ་རེད། ད་དེ་ཞེ་པོ་ཅིག་ད་དེ་ནས་ང་ཚོ་བོད་ལ་ཕེབས་རྗེས་སངས་རྒྱས་ཀྱི་བསྟན་པ་དེ་ཚོ་རྒྱས་ཡ་ད་དེ་འདྲ་ཞེ་པོ་ཅིག་བྱུང་བ་རེད་བསམ་བསམ། བླ་མ་བསམ་གྱིས་མི་ཁྱབ་པ་དེ་ཁོ་རང་རྒྱ་གར་རེད། རྒྱ་གར་རེད་ནང་ནས་ཀྱང་སིག་པ་ས་རེད། སིག་རྒྱལ་པོ་ཟེར་དུས་ཅིག་འདུག་བ། འོ་ད་དེ་རེད། ད་ང་ཚོ་འོ་དེ་འདྲ་གི་ཐོག་ནས་ཚེས་པ་8་ཅིག་བྱས། 10་ཅིག་བྱས། 15་ཅིག་བྱས། 25་ཅིག་བྱས། སྣ་ལྔ་ཅིག་བྱས་ནས་ཚེས་བཟང་འདི་འོ་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་གསུངས་ཞུ་རྒྱུ་དེ་ཚེས་པ་8་བྱས། ཚེས་པ་15་བྱས། སྣ་ལྔ་བྱས། མདོ་ལ་ནང་ཡོད་དེ་འདྲ་དེ་འོ་དེ་འདྲ་ཞིག་བརྩིས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཞུ་རྒྱུ་གི་ཚེས་བཟང་འདི་ད་གཅིག་གི་ཚེས་པ་10་དེ་དང་25་དེ་ང་རང་ཚོས་ཕྱིས་སུ་ང་རང་ཚོས་ཕར་དེ་འདྲ་བརྩིས་ཞུ། ད་དེ་མེད་ཞེ་པོ་ཅིག་རེད་འདུག་ད་ནམ་རྒྱུན་དགོང་ཇ་འདྲ་བྱས། ཤ་འདྲ་བཅད་དེ་འདྲ་བྱས་དེ་ནི་འདྲ་ཡིན་ན་འོ་ད་ཚེས་བཟང་དེ་གས་ཉིན་གང་རིག་པ་སྒྲིམ་གྱི་ན་ཨ་ནི་ང་ཚོ་ཡང་ནམ་རྒྱུན་གཅིག་དང་མ་འདྲ་གི་ཐོན་ལ་ཡང་ཡག་རེ་ཞིག་དེའི་ཉིན་གང་དེ་ཚེས་པ་ཡིན་ནའི་འདྲ་དུས་ཚོད་ཅིག་བྱས་མངོན་གསལ་དོད་པོ་རེ་ཆགས་བསྡད་ཀྱི་ཡོད་ཙང་། དཔེར་ན་ང་ཚོ་འདི་ཞིག་མི་འདུག་ཡ། ནམ་རྒྱུན་འདུག་བསྡད་ཤེས་པའི་ཁུ་ཐུག་ལ་ཡང་ད་ང་ཁ་འདོན་བྱེད་དགོས་ཁ་འདོན་ལེན་སོང་བསམ་ཅིག་ཡོང་གི་རེད་པ། དེ་འདྲའི་ཅིག་མ་གཏོགས་གལ་ཤུགས་ཞེ་པོ་རང་མི་འདུག་ད་ཚེས་པ་15འི་སོགས་ད་སྣ་ལྔ་སོགས་རེ་བྱས་ན་འོ་ད་དེ་རིང་ཚེས་པ་15་རེད། ད་ང་ཁ་འདོན་བྱས་ན་ཡོང་གི་མི་འདུག་བསམ། ཚེས་པ་15་རེ་བྱས་ན་དམིགས་བསལ་གྱི་ཅིག་རྟིང་སྐུལ་ཅིག་ཐེབས་ཡོད་ངེས་རེད། འོ་དེ་འདྲའི་གི་དགེ་སྦྱོར་ཅིག་ཤུགས་ཆེན་པོ་རེ་བྱས་ཡང་ཅིག་དང་དགེ་སྦྱོར་ལ་སྐུལ་མ་ཡོང་ཡང་ཐབས་ཤེས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ཆེན་འདི་གའི་བཟོས་གནང་བ་ཡིན་གསུངས་པ་རེད། ད་དེ་ནས་ནི་ད་ལྟ་ང་ཚོ་ལྷ་བབས་དུས་ཆེན་ཟེར་དུས་འོ་ད་འདུག་བྱས་སྟོན་པ་མར་མི་ནས་མར་ཕེབས་པའི་ལོ་རྒྱུས་སོགས་ཅིག་དེ་འདྲ་ཅིག་ཆགས་འདུག་ད་དེ་ཚོ་དངོས་གནས་རང་ད་ག་ཟེ་ཅིག་སྒྲུང་གི་བཟོ་འདྲ་ཅིག་བྱས་རྗེས་ང་ཚོ་ཡོང་གི་ཡོད་མ་རེད། དེ་ད་ཡོང་གི་འདུག་བ། ད་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བསམ་གྱིས་མི་ཁྱབ་པ་རེད། ཨ་ནི་ཁོ་རང་གི་ཨ་མ་ལགས་ག་པར་སྐྱེས་བསྡད་མེད་སྐོར་ཆ་ཚང་མཁྱེན་གྱི་ཡོད་རེད། ཨ་ནི་མཁྱེན་ཚར་སོང་ལྷ་ཡུལ་ལ་ཡར་ལ་ཁ་ཐུག་ཕྱིན་ཨ་མ་ལགས་ལ་ཆོས་བཤད། དགེ་བསྙེན་གྱི་སྡོམ་པ་དེ་ཚོ་སྟེར་ཕྱིན་ཨ་མ་ལགས་དཔེ་ཡག་ཐག་ཆོད་བྱས་ནས་སྐྱེ་ཁུངས་ཆ་ཚང་བ་སྐྱེལ་ཐུབ་ཀྱི་ཡོད་རེད། ད་ང་ཚོའི་པ་ཕ་གྲོངས་པ་རེད། ཨ་མ་གྲོངས་པ་རེད། ག་པར་སྐྱེས་བསྡད་མེད་ང་ཚོ་ཧ་གོ་དགོས་ཀྱི་ཡོད་མ་རེད། ད་ང་ཚོས་ཕ་གིར་ཕྱིན་བྱས་ཆོས་བཤད་བྱས་དེ་འདྲས་བྱས་བྱས་བྱས་ན་ང་ཚོའི་དེ་འདྲས་ཀྱི་འཇོན་ཐང་ནུས་པ་ག་གེ་ཅིག་མི་འདུག་ག་ད་ང་ཚོའི་པཱ་ལགས་གྲོངས་པ་རེད། དེ་ཤག་གཉིད་ལམ་རེ་ཞིག་བལྟས་ཏེ་བཏང་ཡོང་གི་ཡོད་རེད། འདི་ནས་ཁ་བཏགས་ཅིག་འཁྱེར། ཇ་ཁུ་ཅིག་འཁྱེར། སྒོ་རྩར་ཅིག་འཁྱེར་བྱས་ཙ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 ་ལ་རྒྱུག་བྱས། འདྲས་རྒྱུག་བྱས་ཨ་ནི་ཕ་གིར་ཅིག་ཕྱིན་བྱས་ངའི་པཱ་ལགས་ག་པར་སྐྱེས་འདུག་ཟེར། ཁོ་ཡང་ཚོད་ལ་མ་ཟེར་ཞིག་ཤོག་རེ་ཅིག་གཡུག་བྱས་དཀྲུག་དཀྲུག་བཏང་ཅིག་ཟེར། འོ་ཡ་ད་བ་ཕྱུགས་ཅིག་ལ་སྐྱེ་བ་བླངས་འདུག་ག་ཅིག་བྱས་མ་བྱས། ད་སེམས་ཁྲལ་རྒྱག་འདུག་ག་འོ་དེ་སྡོད་རྒྱུ་རྒྱུ་ནི་མེད་པ་བྱས། ཁ་འདོན་མ་ཐུབ་བྱས་ཨ་ལེ་ཅིག་མི་ལ་ཅིག་ལ་ཁོ་ཡང་རྒྱག་རྩིས་བྱས། སེམས་ཁྲལ་ཞེ་པོ་རྒྱབ་བྱས་ད་ཆོ་མེད་མགྱོགས་ལས་ཀའི་སུ་ལ་ཞེ་པོ་ཅིག་བྱས་བསྡད་ཡག་འདུག་ག་འོ་ད་དེ་ཚོ་ང་ཚོས་འགྲིག་གི་ཡོད་མ་རེད། ད་ང་ཚོ་ཨ་ལེ་ལོ་རྒྱུས་རྣམ་ཐར་དེ་གི་འོ་འདུག་སེ་ཡིན་ད། དེ་ང་ཚོ་མ་མཁྱེན་པ་གནང་རོགས་གྱིས།